གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ཚེས་སོང་རྟེན་འབྲེལ་འགྲིག་སོང་ཡེ། གནམ་ལོ་གསར་བའི་མཆོད་པ་དང་བོ་སྐྱབས་གནས་དཀོན་མཆོག་གསུམ་ལ་ཕུལ་ཡོད། འཚེ་མེད་ཞི་བདེའི་འོད་སྣང་འགྲོ་བ་སེམས་ཅན་ཡོངས་ལ་ཡང་ཁྱབ་ཅིག་གནམ་ལོ་གསར་བའི་སྨོན་འདུན་ཁ་བའི་ལྗོངས་ལ་ངེས་ཞུ། གནམ་ལོ་གསར་བའི་སྨོན་འདུན་ཁ་བའི་ལྗོངས་ལ་ངེས་ཞུ། ལོ་གསར་ཚེས་སོང་རྟེན་འབྲེལ་འགྲིག་སོང་ཡེ། གནམ་ལོ་གསར་བའི་མཆོད་པ་གཉིས་པ་དྲིན་ཆེན་ཕ་མ་སྤུན་ཟླ་ཕུལ་ཡོད། ཁ་བཞག་ཅི་ལས་ཁུ་བཞག་བདེ་མོའི་སྐུ་གཟུགས་དབང་ཐང་རྒྱས་པའི་སྨོན་ལམ་ཡེ། གནམ་ལོ་གསར་བའི་སྨོན་འདུན་ཁ་བའི་ལྗོངས་ལ་ངེས་ཞུ། གནམ་ལོ་གསར་བའི་སྨོན་འདུན་ཁ་བའི་ལྗོངས་ལ་ངེས་ཞུ། ལོ་གསར་ཚེས་སོང་རྟེན་འབྲེལ་འགྲིག་སོང་ཡེ། གནམ་ལོ་གསར་བའི་མཆོད་པ་གསུམ་པ་མདོ་དབུས་ཁམས་གསུམ་ཡོངས་ལ་ཕུལ་ཡོད། མཐུན་པའི་ཨ་ལོང་གཅིག་ཏུ་སྦྲེལ་ནས་བསམ་དོན་རི་མོ་འགྲུབ་པའི་བཀྲ་ཤིས། གནམ་ལོ་གསར་བའི་སྨོན་འདུན་ཁ་བའི་ལྗོངས་ལ་ངེས་ཞུ། གནམ་ལོ་གསར་བའི་སྨོན་འདུན་ཁ་བའི་ལྗོངས་ལ་ངེས་ཞུ།